བློ་དགའ་རང་བཙན་ལགས་ཀྱིས་ཨ་ནི་སོ་སོའི་སྲོག་བློས་བཏང་བྱས་ད་བོད་ཀྱི་རང་བཙན་གྱི་འཐབ་རྩོད་དེ་ཨ་ནི་ཉེ་བའི་ཆར་ལ་ད་མེ་དང་མ་སོགས་ག་ལ་གང་འཚམ་ཅིག་མེ་ཤི་བ་འདྲ་བོ་ཅིག་ཆགས་འགྲོ་བྱས་འདུག་ཡིན་ནའི་དུས་ཚོད་འདི་འདྲའི་ཅིག་ཁོང་གིས་སྲོག་བློས་བཏང་བྱས་ཨ་ནི་ཅིག་བོད་ཀྱི་འཐབ་རྩོད་ཀྱི་མེ་རོ་དེ་གསོད་དགོས་འདྲ་བོ་ཆགས་སོང་། འདི་ཡིན་དུས་ཙམ་པ་ཨ་ནི་དང་པོ་དེ་དཔའ་བོ་བློ་དགའ་རང་བཙན་མཆོག་ལ་ཨ་ནི་འདུག་བྱས་བྱས་གུས་འདུད་དང་མཉམ་དུ་ལ་ཨ་ནི་ད་བར་དུ་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་ཨ་ནི་སྲོག་བློས་གཏོང་མཁན་གྱི་དཔའ་བོ་དཔའ་མོ་ཚོ་འདུག་བྱས་བྱས་ད་རེས་ཀྱི་གོམ་བགྲོད་དེའི་ཆེད་དུ་ཡིན་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་ཅིག་འཛམ་གླིང་ས་ཕྱོགས་ཡོད་དོ་ཅོག་ལ་ད་བོད་པ་མེད་ན་མེད་ན་ཅིག་ཡོད་སའི་ས་ཆ་ཚང་མ་ལས་འགུལ་དེ་ནས་ཧང་སང་ཡང་ཡག་པོ་སྤེལ་སོང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ང་རང་གི་དེ་ནི་ད་ང་རང་ཚོའི་བོད་པའི་གི་ཨ་ནི་ཅིག་ཞག་49་བར་དུ་ཅིག་མྱ་ངན་གུས་འདུད་དང་འདི་འདྲའི་བྱས་ཅིག་ཅིག་ལས་འགུལ་མང་པོ་བྱུང་ཡོད་རེད། ཡིན་ནའི་ད་ཅིག་འགྲོ་སྟངས་རབ་ཅན་ཡང་49་ནས་ད་ཅིག་མ་ལྷོད་ལྷོད་གྲབས་ཆགས་ཅིང་ལས་འགུལ་དེ་ཅིག་རྒྱུན་མཐུད་དེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཚོགས་པ་ཚོས་ཀྱང་གནང་གི་ཡོད་རེད། ཨ་ནི་གང་ཟག་སྒེར་ངོས་ནས་བྱེད་དགོས་གལ་ཆེན་པོ་ཞིག་ཨ་ནི་ང་རང་གིས་ད་རེས་འདུག་བྱས་རྡ་རམ་ས་ལ་ནས་ལྡི་ལི་བར་དུ་འདུག་བྱས་ཅིག་ལས་འགུལ་དེ་སྤེལ་བ་ཡིན་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ང་ཚོའི་གི་བོད་མི་ཚོའི་གི་བསམ་པའི་ནང་ནས་ད་ཅིག་རྒྱ་ནག་གིས་ང་རང་ཚོ་ཡག་པོ་ཅིག་བྱེད་ཀྱི་རེད། རྒྱ་ནག་གིས་ཅིག་བོད་པ་ལ་ཅིག་བསམ་ཤེས་བྱེད་ཀྱི་རེད། རྒྱ་ནག་གི་ངོས་ནས་ཅིག་ག་རེ་ཅིག་འཛམ་གླིང་གི་ཁྲིམས་ལ་བརྩི་གི་རེད། ཡང་ན་ཐ་ན་ཁོ་རང་ཚོས་བཟོས་བཞག་པའི་གི་ཁྲིམས་ལ་བརྩི་ཡི་བྱས་ཨ་ནི་ཅིག་ཡག་པོ་བྱེད་ཀྱི་རེད་བསམ་པ་ཞིག་རོ། འདི་ངས་བོད་པ་ཚོ་ལ་དམིགས་བསལ་གྱི་ང་རང་ཚོ་བཙན་བྱོལ་གྱི་བོད་མི་རྣམ་པ་ཚོ་ག་རེ་ཞུ་དགོས་འདུག་ན། ང་ཚོས་ཀྱི་ད་ནས་བཟུང་ཅིག་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་གསུངས་ཡོད་རེད། གང་ཡིན་ཟེར་ན་ང་ཚོས་རྒྱ་ནག་གིས་ཡག་པོ་ཅིག་བྱེད་ཀྱི་རེད་བསམ་ཅིག་ང་ཚོས་ཀྱི་ཅིག་རེ་བ་བརྒྱབ་བསྡད་ཅིག་དང་རྒྱལ་སྤྱིའི་ཁྲིམས་རེད་ཟེར་འདིའི་བསམ་ཚུལ་དོར་བྱས་ང་རང་ཚོས་ཀྱི་བོད་རང་བཙན་གྱི་འཐབ་རྩོད་ཆེད་དུ་ཨ་ནི་ཅིག་ཤར་བསྐྱོད་བྱེད་དགོས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། འོ་འདི་བྱས་ཙང་ད་རེས་ཀྱི་ངེད་ཀྱི་གཙོ་བོ་གི་ཨ་ནི་ཅིག་བོད་མི་རྣམ་པ་ཚོ་ལ་འདི་བྱས་བརྡ་ལན་འདྲ་པོ་འདི་ཕུལ་ཡ་ཡིན། དེ་མཉམ་དུ་ད་ཅིག་ས་གནས་ཀྱི་ཡུལ་མི་དང་འདི་ཚོ་ལ་ད་བོད་ནང་གི་དངོས་ཡོད་གནས་སྟངས་ད་ང་རང་སྒེར་འདྲ་པོ་བྱས་ན་ད་ཅིག་སོ་སོའི་ཕ་མ་སྤུན་མཆེད་ནས་བཅས་པ་ཚང་མ་བོད་ནང་ལ་ཡོད་པ་བྱས། ཨ་ནི་ཅིག་ལོ་ད་བཙན་བྱོལ་ནང་ལོ་20་རྩ་གྲངས་ཅིག་འགྲོ་སོང་བ། དེའི་ནང་ལ་ད་ཅིག་ལོ་ནས་ལོ་བསྟུད་བྱས་ད་ང་རང་ཚོའི་རྒྱལ་མཚམས་བརྒལ་བའི་གི་གཉའ་གནོན་ལས་བྱུང་ར། འདི་བྱས་ཙང་ད་ད་ལྟའི་ཆ་ལ་སོ་སོའི་གི་ནང་མི་ལ་སྐད་ཆ་བཤད་ཡ་གི་ཅིག་ཐོབ་ཐང་མེད་མཁན་གྱི་དུས་ཚོད་གནས་སྟངས་འདི་འདྲའི་ཆགས་ཡོད། འདི་ཡིན་དུས་ཙམ་པ་འདི་ང་མི་སྒེར་གཅིག་གི་ཅིག་འདི་ག་རེ་དཀའ་ངལ་གཅིག་པོ་མ་རེད། ད་འདི་འདྲའི་གི་ཅིག་བསམ་ཚུལ་འདི་གི་གནས་སྟངས་དེ་ང་ཚོ་གི་མི་རེ་ངོ་རེ་ཚང་མ་ལ་འདི་འདྲའི་ཅིག་རེད། འོ་འདི་ཡིན་དུས་ཙམ་པ་ང་ཚོའི་གི་དངོས་ཡོད་ཀྱི་ཅིག་སོ་སོའི་སྒེར་གྱི་གྲུབ་ནས་བྱས་པའི་གི་གནས་སྟངས་བོད་ནང་གི་ད་རྡོག་རྡོག་རྒྱ་ནག་གཞུང་གིས་བོད་མི་རིགས་དང་བོད་དེ་འཛམ་བུ་གླིང་ནས་བྱས་ཅིང་རྩ་མེད་བཟོ་ཡས་ཀྱི་སྲིད་ཇུས་དེ་དང་ལས་ངན་དེ་གས་ཨ་ནི་ག་ཚོད་ཐུབ་ཐུབ་ཁྱབ་བསྒྲགས་བྱས་ཞུ་གཏུག་བྱས་ཅིང་འདུག་སེ་སྐད་ཆ་བཤད་འགྲོ་ཡ་ཡིན་ཞུ་ཡ་ཡིན།